ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་དེ་ད་བཅར་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་བོད་ནང་ལོགས་ལ་ཡ་གནས་སྟངས་ད་ཛ་དྲག་ཏུ་དྲག་ཏུ་འགྲོ་གི་ཡོད་རེད། སྐད་ཡིག་གི་ཐོག་ནས་ཡིན་ནའི་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་གི་ཐོག་ནས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཡིན་ནའི་རེད། བོད་མིའི་གི་ཅིག་འཚོ་བ་སྐྱེལ་སྟངས་ཡིན་ནའི་རེད། ཨ་ནི་ཅིག་བསམ་བློ་འཁྱེར་སོ་ད་སྐད་ཆ་བཤད་ཡག་རང་དབང་དང་ལས་ཀ་བྱེད་ཡག་རང་དབང་མེད་པའི་གནས་སྟངས་ཚོ་ཚང་མ་ལོག་མཁྱེན་མཁྱེན་པ་རེད། ཨ་ནི་ལྷག་པར་དུ་དགོན་སྡེ་ཁག་ནང་ལོགས་ལ་དམ་དྲག་ག་འདྲས་བྱེད་ཀྱི་ཡོད་མེད་དང་དེ་གས་ཚང་མ་ལོག་ད་ངས་ཞུ་དགོས་ཡ་ཡོད་མ་རེད། ཚང་མ་ལོག་མཁྱེན་བསྡད་ཀྱི་ཡོད་རེད། དེ་ནས་ད་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱི་འོག་ནས་ད་ཅིག་བཙན་བྱོལ་ནང་ལ་ཡ་ཅིག་དགོན་པ་སླར་གསོ་བྱེད་ཡ་དང་སྔ་མོ་བོད་ནང་ལ་ཡོད་བསྡད་པའི་དགོན་སྡེ་ཁག་ཆེ་ཁག་དེ་ཚོ་ཚང་མ་ལོག་བཙན་བྱོལ་ནང་ལོགས་ལ་ཡ་གསར་འཛུགས་བྱས་བྱས་འདུག་བྱས་ནས་གནས་སྟངས་བྱུང་ཡོད་རེད། ཨ་ནི་དེ་གས་དེ་ད་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ད་ལྟ་བར་དུ་ད་དགོན་སྡེ་ཁག་ཕལ་ཆེར་ང་ཚོ་ཆོས་རིག་ལས་ཁུངས་གཅིག་པུར་དེབ་སྐྱེལ་བྱས་བཞག་པ་འདྲ་བོ་ཕྱིན་པ་ཡིན་ན། དགོན་སྡེ་ཁག་288ཙམ་ཅིག་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དགོན་པ་སོ་སོ་སོའི་ནང་ལོགས་ལ་ཡང་ཅིག་དགོན་པ་ཡིན་ནའི་རེད། གྲྭ་ཚང་ཡིན་ནའི་རེད། ཨ་ནི་ཅིག་ཁང་ཚན་ཡིན་ནའི་རེད། དེ་འདྲས་ཀྱི་ཆོས་ཚོགས་མང་པོ་ཅིག་འཛམ་བུ་གླིང་ག་བ་ག་ས་ལ་ཡ་ད་བཙུགས་བྱས་འདུག་བྱས་ནས་ད་ཅིག་བོད་བརྒྱུད་ནང་བསྟན་གྱི་དར་སྤེལ་ཤུགས་ཆེན་པོ་ཅིག་རྩ་བའི་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་འདི་ནས་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཨ་ནི་ད་ཅིག་ཟླ་བ་རྟག་པའི་གི་ཚེས་པ་15ལ་ཡ་ཨ་ནི་དགོན་སྡེ་ཁག་རེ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 ་ངོ་སྤྲོད་བྱེད་ཡ་ཅིག་ལས་གཞི་ཅིག་དྲ་རྒྱའི་བརྒྱུད་ནས་ད་གནས་སྐོར་ཟེར་ཡ་བཟོ་འདྲ་ཅིག་འདུག་བྱས་བྱས་ཨ་ནི་གོ་སྒྲིག་ཅིག་ཞུ་གི་ཡོད་རེད། ཨ་ནི་དེའི་གོ་སྒྲིག་དེ་ཞུས་པ་དེ་ད་ཐོག་མ་དང་པོ་ང་ཚོ་འགོ་བཙུགས་ས་དེ་ཨ་ནི་རྡ་རམ་ས་ལ་ཉེ་འཁྲིས་ནས་མར་དགོན་སྡེ་ཁག་ངོ་སྤྲོད་བྱེད་ཡ་ཚོ་འགོ་བཙུགས། ཨ་ནི་དེ་ནས་ཕར་ཨ་ནི་དགོན་སྡེ་ཁག་ཚོ་རིམ་པས་རིམ་པས་རིམ་པས་བྱས་བྱས། ད་ག་ད་མང་ཚོགས་ས་གནས་ཚང་མ་ལ་བཅར་མ་ཐུབ་མཁན་ལྷག་པར་དུ་དགུང་ལོ་བགྲེས་པ་ཚོ་ཡིན་པ་ཡིན་ན་སོ་སོ་ནང་ལ་བསྡད་བྱས་ཨ་ནི་དགོན་པ་མཆོད་མཇལ་བཅར་བ་གི་སྣང་བ་བཟོ་འདྲ་ཅིག་ད་དེ་འདྲའི་ཡོང་ཡག་གི་ཆེད་དུ་ཨ་ནི་ལས་གཞི་ཅིག་འདུག་བྱས་ནས་འགོ་བརྩམས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ད་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་དེ་གིས་ཨ་ནི་མང་ཚོགས་ལ་ཡ་ཐུགས་ཕན་གསོ་ཡག་གི་རེ་བ་འདུག་བྱས་ནས་ཞུ་གི་ཡོད། ད་དེང་སང་གྲངས་རྩིས་ཀྱི་དུས་ཚོད་དང་དྲ་རྒྱའི་དུས་ཚོད་ཡིན་དུས་ཙམ་པ་ལ། ཨ་ནི་དེ་ཚོ་བྱེད་པའི་བརྒྱུད་ནས་ཡང་དགོན་པ་སོ་སོ་སོའི་གི་ལོ་རྒྱུས་ཉར་ཚགས་བྱེད་ཡ་ལ་ཐུགས་ཕན་གསོ་ཡ་རེད་ཤག་རྩ་བའི་དགོན་པ་སོ་སོའི་གི་དེ་ཅིག་ཕྱག་བཏབ་པ་ནས་བྱས་བྱས་ཨ་ནི་ལོ་རྒྱུས་འདྲ་བོ་ཆ་ཚང་ཅིག་ཆོས་རིག་ལས་ཁུངས་ཀྱིས་ཅིག་ཕྱོགས་སྒྲིག་འདྲ་བོ་ཅིག་གནང་ཡོད་རེད། དེ་ཡིན་ནའི་ད་དེང་སང་དུས་ཚོད་ཁོ་རང་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ལ་ཡང་ཨ་ནི་བེད་སྤྱོད་བཏང་མཁན་གྱི་ཡུལ་མི་ཚོ་ཡིན་པ་ཡིན་ནའི་གཟིགས་བདེ་བོ་ཅིག་དང་གསན་བདེ་བོ་ཅིག་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་དེ་འདྲའི་ཅིག་བརྙན་འཕྲིན་གྱི་བརྒྱུད་ནས་བཟོས་པ་འདྲ་བོ་བྱས་ན་ཨ་ནི་ཐུགས་ཕན་གསོས་པ་འདྲ་ཅིག་མི་ཡོང་བ་ཡང་བསམ་བྱས་ཨ་ནི་ལས་གཞི་ཅིག་འདུག་བྱས་བསམ་པ་དེ་ལ་ཨ་ནི་མི་མང་ཚོས་ཐུགས་སྣང་གནང་བ་ཡིན་ན་ཨ་ནི་དེ་ལ་འགན་འཁྱེར་མཁན་ཚོས་དཀའ་ལས་བརྒྱབ་པ་ནང་བཞིན་བྱས་བྱས་ཨ་ནི་ཕན་ཐོགས་ཅིག་ཡོང་གི་རེད། དེ་ཡིན་བསམ་པ་ཨ་ནི་དེ་རྣམ་པ་ཚོས་གཟིགས་པའི་ཐོག་ནས་ཨ་ནི་ཅིག་རྣམ་དཀར་དགེ་བའི་གི་ད་ཅིག་བྱ་སྤྱོད་ལ་འབད་ཡ་དང་། ཨ་ནི་ཅིག་དགོན་སྡེ་ཁག་སོ་སོ་བཅར་མ་ཐུབ་ཐུབ་ས་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་གནས་མཇལ་ཐུབ་སོང་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་འགྱོ་ཐུབ་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་མཉེས་པོ་གནང་རོགས་གནང་། ཐུགས་རྗེ་ཆེ། ཐོག་མ་དེ་བརྙན་ཐུང་འདི་གཟིགས་མཁན་ཡོངས་ལ་ངས་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་ཚབ་ཞུས་བྱས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་གོང་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་གཞིར་བཟུང་། ང་ཚོའི་ད་རེས་དྲ་ཐོག་གནས་མཇལ་གྱི་ལས་རིམ་འདི་དབུ་འབྱེད་གནང་གི་ཡོད། ཨ་ནི་ལས་རིམ་འདི་གི་བཙུགས་དགོས་པའི་དགོས་དམིགས་གཙོ་བོ་དེ་ནི། ད་ད་ཆ་བོད་མི་རྣམས་ལུང་པ་25ལས་ལྷག་ཙམ་ལ་ཨ་ནི་ང་ཚོའི་ཁ་ཐོར་ཆགས་དང་ཆགས་བཞིན་པ་ཆགས་བསྡད་ཀྱི་ཡོད་རེད། དེ་རྣམ་པ་ད་ང་ཚོ་ཅིག་དགོན་པ། བོད་མི་སྒྲིག་འཛུགས་བར་ལ་ཡོད་པའི་གི་དགོན་པ་288ལྷག་ཙམ་ཅིག་བཙན་བྱོལ་ནང་ལ་ཡོད་པ་དེ་ཚོ། ཨ་ནི་ཚང་མ་མེད་པ་ཡིན་ན་ཡང་ད་ཅིག་གནས་ཆེན་ཆེ་ཁག་དེ་ཚོ་ང་ཚོའི་དྲ་ཐོག་བརྒྱུད་བྱས་ཨ་ནི་གནས་མཇལ་གནང་ཐུབ་ཡས་དེ་ང་ཚོའི་དགོས་དམིགས་གཙོ་བོ་དེ་ཆགས་བསྡད་ཀྱི་ཡོད། ད་རེས་ཀྱི་ལས་གཞི་འདི་གི་ཁྱད་ཆོས་གཞན་ཅིག་ག་རེ་ཞུ་བ་ཡིན་ན། ང་ཚོའི་གི་ནམ་རྒྱུན་ང་ཚོའི་བརྙན་ཐུང་བརྒྱུད་བྱས་ཨ་ནི་དྲ་ཐོག་གནས་མཇལ་དེ་དང་མི་མཚུངས་པ་ཅིག་ག་རེ་ཡོད་ཞུ་བ་ཡིན་ན། ང་ཚོའི་ཅིག་འཕྲུལ་ཆས་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཨ་ནི་པར་ས་ཆ་ཚང་མ་ནས་རྒྱག་ཐུབ་ཡས། ད་ཨིན་སྐད་ནང་ཞུ་བ་ཡིན་ན་360ནས་ཨ་ནི་ང་ཚོ་360degree angleནས་ཨ་ནི་པར་ཅིག་རྒྱག་ཐུབ་ཡས་བྱས། དེ་འདྲའི་པར་མ་འདྲ་བ་ང་ཚོས་ཧ་ལམ་150ལས་200ལྷག་ཅིག་ཨ་ནི་ང་ཚོས་ཅིག་དགོན་པ་རེ་རེ་ནས་ཨ་ནི་རྒྱག་བྱས་ཨ་ནི་དེ་ཚོ་ང་ཚོས་རེ་རེ་རེ་ཕར་ཚུར་བསྒྲིགས་ནས་ཨ་ནི་གནས་མཇལ་དེ་ཅིག་ག་ཞུ་དགོས་རེད། ད་ས་ཐོག་ཁག་ལ་བཞུགས་མཁན་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ དྲ་ཐོག་བརྒྱུད་བྱས་ཨ་ནི་གཟིགས་ཐུབ་ཡས་ཅིག་ང་ཚོས་ཀྱི་ད་དབྱིན་སྐད་ནང་ཞུ་བ་ཡིན་ན་Virtual Pilgrimage ཅིག་ང་ཚོས་ཀྱི་ད་ཅིག་གྲ་སྒྲིག་ཞུ་གི་ཡོད། དང་པོ་ང་ཚོས་ཀྱི་འདི་ཐོག་མ་འདི་འགོ་བཙུགས་ཡས་འདི་ཨ་ནི་ད་རེས་ཀྱི་ཉིན་མོ་བོད་ཟླ་10པའི་ཚེས་15འི་ཉིན་མོ་འདི་ལ་ང་ཚོས་ཀྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨ་ནི་ང་ཚོ་འདི་ཐོག་མ་འདི་དབུ་འབྱེད་གནང་གི་ཡོད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ང་ཚོའི་ད་དྲ་ཐོག་གནས་མཇལ་འདི་ཨ་ནི་དྲ་ཚིགས་འདི་Virtual Pilgrimage གཙུག་ལག་ཁང་ལབ་ནས་tibet.org Virtual Pilgrimage གཙུག་ལག་ཁང་ལབ་ནས་དེའི་ཐོག་ནས་ཨ་ནི་ང་ཚོའི་ཅིག་གི་འདི་ནང་ལོགས་ལ་ང་ཚོའི་གནས་མཇལ་འདི་གཟིགས་ཐུབ་ཀྱི་རེད། ཨ་ནི་འདི་གི་ཅིག་གི་ག་ཞུ་དགོས་རེད། ད་ནང་ལོགས་ཀྱི་ང་ཚོའི་ད་ལྟ་པར་150ལས་200ལྷག་ཙམ་ཡོད་པ་དེ་ཚང་མ་ང་ཚོའི་གི་ནང་ཚན་ལྔ་ལ་དབྱེ་བ་ཕྱེ་བཞག་ཡོད། ཨ་ནི་ཐོག་མ་དེ་ཅིག་གཙུག་ལག་ཁང་ནང་ལོགས་མ་འཛུལ་གོང་ནས་རྒྱལ་སྒོ་ནས་བྱས་ནས་ང་ཚོའི་ད་ཅིག་གི་གཙུག་ལག་ཁང་གི་ད་ལྟ་ལུས་བཤལ་བར་དུ་ཨ་ནི་ང་ཚོའི་ནང་ཚན་དང་པོ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་གཉིས་པ་དེ་ང་ཚོའི་སྐོར་ར་ད་གཙུག་ལག་ཁང་སྐོར་ར་རྒྱག་ཡ་གི་ཨ་ནི་འོན་ཏེ་ནང་ཚན་གཉིས་པ་དེ་ཆགས་བསྡད་ཀྱི་ཡོད། གསུམ་པ་དེ་གཙུག་ལག་ཁང་ཁོ་རང་གི་རྟེན་ད་ང་ཚོའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་གཙོ་བོ་དེ་འདི་གི་ལྷ་ཁང་དེ་ཆགས་བསྡད་ཀྱི་ཡོད། ཨ་ནི་བཞི་པ་དེ་ལ་དུས་འཁོར་ལྷ་ཁང་དེ་ཆགས་བསྡད་ཀྱི་ཡོད། ལྔ་པ་དེ་མར་ཕྱིར་ཐོན་གྱི་ཨ་ནི་ང་ཚོའི་ཅིག་གི་ས་ཆ་དེ་ཚོ་ཆགས་བསྡད་ཀྱི་ཡོད། ཨ་ནི་དེའི་ནང་ལོགས་ལ་ཁྱད་ཆོས་གཞན་པ་ཅིག་ག་ཞུས་པ་ན། དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ཅིག་གི་ང་ཚོའི་ད་གཙུག་ལག་ཁང་ནང་ལོགས་ཀྱི་གནས་མཇལ་གཙོ་བོ་ཨ་ནི་དགོན་པའི་ནང་ལོགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཨ་ནི་དེ་མིན་ད་ལྟ་ང་ཚོའི་དྲི་བ་དྲིས་ལན་དབྱིན་སྐད་ནང་ཞུ་བ་ན་quiz བརྒྱུད་བྱས་ཨ་ནི་འདི་ནང་ལོགས་ཀྱི་འགྲེལ་བརྗོད་རྣམ་པ་ང་ཚོའི་གི་ཅིག་དགོན་པའི་གི་ལོ་རྒྱུས་བྱས་ཨ་ནི་དེ་གི་གྱང་ལ་ཡོད་པའི་གི་ལྡེབས་རིས་དང་ཨ་ནི་འདི་ཚོ་ཚང་མའི་བརྒྱུད་བྱས་ང་ཚོའི་བོད་ནང་བསྟན་གྱི་ཆོས་ཉིད་ངོ་མ་རྣམས་ཨ་ནི་ང་ཚོས་རྟོགས་ཐུབ་པའི་གི་དེ་འདྲའི་ཅིག་གི་ང་ཚོའི་གི་ནང་ལོགས་ད་ཅིག་གི་དེ་འདྲ་ཞིག་གྲུབ་བཞག་ཡོད། དེ་མིན་དྲི་བ་དྲིས་ལན་ད་quiz དང་ཨ་ནི་སྒྲ་སྒྱུར་སྣེ་ཤན་ང་ཚོའི་audio guide དེ་གཉིས་དེ་ང་ཚོའི་སྐད་ཡིག་མ་འདྲ་བ་གསུམ་ཐོག་ལ་ང་ཚོས་ཀྱི་བཟོས་བཞག་ཡོད། ཨ་ནི་ཐོག་ནས་དབྱིན་སྐད་དེ་བོད་སྐད་བྱས་ཧིན་སྐད་དེ་གསུམ་ལ་བཟོས་ཡོད། ཨ་ནི་སྒྲ་སྒྱུར་སྣེ་ཤན་དེ་ཡིན་པ་ཡིན་ན་ཐོག་མར་ད་ལྟ་རྒྱལ་སྒོ་ནས་ཡར་འཛུལ་བ་དང་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ད་རྒྱལ་སྒོ་ནས་ཡར་འཛུལ་བ་དང་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ངོ་སྤྲོད་དེ་ཨ་ནི་ང་ཚོས་དབྱིན་ཇི་བོད་ཡིག་ཧིན་དི་ཐོག་ནས་ང་ཚོས་ཅིག་གི་སྒྲ་སྒྱུར་སྣེ་ཤན་དང་པོ་དེ་ཆགས་བསྡད་ཀྱི་ཡོད། གཉིས་པ་དེ་ཨ་ནི་ང་ཚོས་ཅིག་དགོན་པའི་གི་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དང་ཨ་ནི་དེ་དང་འབྲེལ་བའི་གི་ལོ་རྒྱུས་དེ་ང་ཚོས་ཨ་ནི་སྒྲ་སྒྱུར་སྣེ་ཤན་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་གསུམ་པ་དེ་ལ་ང་ཚོའི་གི་ཕྱག་རྡོར་སྤྱན་སྟོང་གི་ཨ་ནི་ཡང་སྐུའི་ངོ་སྤྲོད་དང་ཨ་ནི་དེ་བོད་ནང་ལོགས་ཀྱི་ང་ཚོ་ཅིག་ངོ་སྤྲོད་ག་རེ་ཡིན་མིན་དེ་ཅིག་ཆགས་བསྡད་ཀྱི་ཡོད། བཞི་པ་དེ་ལ་གུ་རུ་རིན་པོ་ཆེ་གི་ངོ་སྤྲོད་དེ་ཆགས་བསྡད་ཀྱི་ཡོད། ཨ་ནི་མཐར་དོན་འདི་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་མཁྱེན་གསལ་ལྟར་ད་ང་ཚོས་རྒྱ་གུང་ཁྲན་ཏང་གིས་བོད་བཙན་དབང་བྱས་ནས་བཟུང་ད་ད་ལྟ་ང་ཚོ་དགོན་པ་མང་པོ་ཅིག་གཏོར་བཤིག་བཏང་ཡོད་རེད། ཨ་ནི་ད་ཆ་ཡིན་པ་ནས་དགོན་པ་མང་པོ་ཅིག་གཏོར་བཤིག་བཏང་བཏང་བཞིན་པ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ལྷ་ལུང་སྒར་དང་ཡར་ཆེན་སྒར། ཨ་ནི་རིག་གནས་གསར་བརྗེའི་སྐབས་སུ་ཡིན་པ་ནས་ད་དགོན་པ་ཆེ་ཁག་མང་པོ་ཅིག་གཏོར་བཤིག་བཏང་ཡོད་རེད། ཨ་ནི་ང་ཚོས་ད་ཅིག་གི་བཙན་བྱོལ་ནང་ལོགས་ལ་ང་ཚོས་སླེབས་དགོས་པའི་རྒྱུ་མཚན་གཙོ་བོ་དེ་བོད་ནང་ལ་ཆོས་དང་རིག་གཞུང་ཉམས་པ་དེ་ཚོ་ང་ཚོས་ཉམས་པ་སླར་གསོ་བྱས་ཏེ་ད་དེ་ནང་ལ་གལ་ཆེ་ཤོས་གཅིག་དེ་ང་ཚོའི་དགོན་པ་ད་ད་ལྟ་ད་ཆ་288ལྷག་ཙམ་ཅིག་ཡོད་པ་དེ་ཚོ་གི་ང་ཚོའི་གི་གཙོ་བོ་ང་ཚོ་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ང་ཚོས་ཀྱི་ཉམས་པ་སླར་གསོ་བྱས་བྱས་ཨ་ནི་ད་ཆ་ཡིན་པ་ཡིན་ན་བོད་མི་གཅིག་པུ་གཅིག་ལ་མེད་པ་ད་སྐྱེ་འགྲོ་ཡོངས་ལ་ཕན་ཐོགས་ཡས་ཅིག་གི་ང་ཚོ་གི་ཅིག་གི་ད་དགོན་སྡེ་ཁག་བརྒྱུད་བྱས་ཨ་ནི་དམིགས་བསལ་ང་ཚོ་གི་ད་བཙན་བྱོལ་བོད་གཞུང་བརྒྱུད་བྱས་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ང་ཚོ་གི་ད་ལས་རིམ་འདི་བརྒྱུད་བྱས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཅིག་གི་མངོན་སུམ་དུ་དགོན་པ་བཅར་མ་ཐུབ་པ་ཡིན་པ་ན་ཡང་ཨ་ནི་དྲ་ཐོག་ཐོག་ནས་ཨ་ནི་ཅིག་ག་ཞུ་དགོས་རེད། དགོན་པའི་ནང་ལ་བཅར་བ་དང་གཅིག་མཚུངས་ཀྱི་ཨ་ནི་བྱིན་རླབས་འཇུག་པའི་གི་སྨོན་ལམ་ཡོད་ཅེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་།